ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། བྱ་དེ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ད་ལྟ་རྒྱལ་སྤྱིའི་ཚངས་དབྱངས་རྒྱ་མཚོ་ཞིབ་འཇུག་ཚོགས་འདུ་ཚོགས་བཅར་པ་ཡོངས་སུ་རྫོགས་པ་འཚམས་འདྲི་བྱ་དང་མཉམ་དུ། ངས་ཁ་ཐུག་བརྗོད་གཞི་སྒང་འགྲོ་ཆོག་པ་ཞེས་ཞུ་བ་ཡིན། ངའི་བརྗོད་གཞི་དེ་རྒྱལ་བ་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་སྐུ་འདས་པའི་བརྒྱུད་རིམ་ལ་ལྟ་བ་ཟེར་ཏེ། ཨ་ལེ། འོ་དེ། ཇི་སྟེ་གང་ལྟར་འདི་ཞིབ་ཕྲ་འདི་ཅི་མི་དགོས་པ་བྱེད། རྒྱལ་བ་དྲུག་པ་སྐུ་འདས་ཡོད་རེད་ཡོད་མ་རེད་ཟེར་བ་དང་། ད་དེའི་སྒང་ལ་རྩོད་པ་གི་བཟོ་ལྟ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ངས་འདི་ཞིབ་ཚགས་ཀྱིས་བཤད་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད་མི་འདུག་བོད་ནང་ལོགས་ནས་ཞིབ་འཇུག་འདིའི་སྒང་ཞིབ་འཇུག་གཏིང་ཟབ་པོ་མང་པོ་ཅིག་བྱས་ཤག་གསལ་བོ་ཞེ་པོ་རེད། ད་ག་ནང་བཞིན་སོག་པོ་གི་ཞིབ་འཇུག་བྱས་ཡོད་རེད། རྒྱ་གི་ཞིབ་འཇུག་བྱས་ཡོད་རེད། ཆ་ཚང་ང་གྲུབ་དོན་ན་ཕར་བལྟས་ཡོང་དུས་སྒང་རྒྱལ་བ་དྲུག་པ་དགུང་གྲངས་25་སྒང་སྐུ་འདས་ཤག་དེ་ལ་ཞིབ་འཇུག་གི་ལམ་ནས་རྩོད་པ་གང་ཡང་མི་འདུག་འོ་དེ། གྲུབ་དོན་དེ་རག་བསྡད་ཡ་འདྲ་བོ་ཞིག་རེད། གྲུབ་དོན་དེ་རག་བསྡད་ཡོད་དུས་སྒང་ད་ཡང་བསྐྱར་ངས་འདི་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་། འདིའི་སྒང་ཡང་བསྐྱར་ཨ་ནི་ག་རེ་རྒྱུ་ཆ་དང་ཐབས་ལམ་གྱི་སྒང་ནས་ལྟ་ཡ་ཡོད་ན་མེད་ན་ཡང་ང་ཚོས་ལྟ་དགོས་ཡ་གཅིག་རེད་མ་གཏོགས། ཁོ་རང་རྩ་བའི་ཆ་ནས་དེ་རིང་སང་ཉིན་གསལ་བོ་ཆགས་ཤག་གསལ་བོ་ཆགས་ཤག་འོ་ཅི་དེ་སྒང་འདི་འདི་བྱེད། ད་རྒྱལ་བ་དྲུག་པ་འདི་བཤད་སྲོལ་གཉིས་བྱུང་ཡ་དེ་གསལ་བོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དེ་གསང་བའི་རྣམ་ཐར་ཟེར་གི་ཡོད་ན་རེད། དྭགས་པོ་བླ་མ་ངག་དབང་ཆོས་གྲགས་ཀྱི་རྣམ་ཐར་དེ་རེད། དྭགས་པོ་བླ་མ་ངག་དབང་ཆོས་གྲགས་ཀྱི་རྣམ་ཐར་ཁོ་རང་རྣམ་ཐར་དེ་ག་འདྲ་ཟེར་རེད་ཟེར་གི་རྣམ་ཐར་ཁོ་རང་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་པ་ཡིན་ན་ད་ལྟ་ཞིབ་འཇུག་ཟེར་ཡོང་བའི་གནས་སྐབས། ང་ཚོས་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་ཚོ་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད། དེ་ཞིབ་འཇུག་གི་ཁྱབ་ཁོངས་ཡོད་མ་རེད། གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་ཚོ་ཆོས་ལུགས་ཀྱི་དད་པ་གི་སྒང་ནས་དང་ཆོས་ལུགས་དང་འབྲེལ་བའི་རིག་པའི་གཞུང་ལུགས་ཀྱི་སྒང་ནས་ཞིབ་འཇུག་བྱེད་ཡ་ཡིན་ན་བྱེད་ཐུབ་ཡ་ཅིག་རེད་མ་གཏོགས། ད་ལྟ་ལོ་རྒྱུས་ཞིབ་འཇུག་བྱེད་ཡ་གི་ཐབས་ལམ་གྱི་ནང་ལོགས་ནས་གསང་བ་བསམ་གྱིས་མི་ཁྱབ་པ་དེ་དེའི་ཁོངས་ལ་གཅིག་གཅིག་ཞིབ་འཇུག་བྱེད་ཐུབ་ཡ་ཡོད་མ་རེད། འོ་དང་པོ་ཉིད་ནས་དེ་གསལ་བོ་བཟོས་བཞག་ཡིན། དང་པོ་ཉིད་ནས་དེ་གསལ་བོ་བྱས། བྱས་ཙང་ངས་འདི་ནས་ལྟ་ཡ་དེ་ལོ་རྒྱུས་ཞིབ་འཇུག་ཐབས་ལམ་དང་ལོ་རྒྱུས་མཚན་ཉིད་རིག་པ། དེ་གཉིས་ཆ་གི་རིགས་ལམ་བེད་སྤྱོད་བཏང་རྗེས་རྒྱུ་ཆ་ཕར་བརྟག་དཔྱད་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་བར་དུ་ཞིབ་འཇུག་པ་གི་གྲུབ་དོན་དེ་ག་རེ་བཞག་ཤག་འོ་དེ་གས་དེ་རྒྱར་རྗེས་ད་ཞུས་བཞག་གི་ཡིན་ཟེར་ཏེ། འོ་དེ་དང་པོ་དེ་དེ་བྱས། ད་འདི་འདི་རེད། རྒྱལ་བ་དྲུག་པ་དགོངས་པ་རྫོགས་ས་གི་ས་ཆ་དེ་འདི་རེད། མཚོ་ཀུན་དགའ་ཟེར་ཏེ། རྒྱལ་བ་དྲུག་པ་མཚོ་སྔོན་པོ་ནས་ཀུན་དགའ་མཚོ་ནས་དགོངས་པ་རྫོགས་ས་རྫོགས་ཤག་རེད་ཟེར་གི། ཀུན་དགའ་ནོར་ཟེར་གི། ད་ལྟ་འདི་འདི་རེད། དགོངས་པ་རྫོགས་ས་གི་མཚོ་དེ་འདི་རེད། ད་ང་འདི་རྒྱུས་ཡོད་རེད། ག་རེ་རེད་ཟེར་དུས་སྒང་ང་རྫོང་གཅིག་པ་མ་རེད། ངའི་རྫོང་དང་འབྲེལ་བསྡད་ཡོད་མཁན་གི་རྫོང་གི་ནང་ལོགས་ཨ་ནི་ག་རེ་མཚོ་འདི་ཡོད་རེད། འདི་མཚོ་འདི་ཡོད་ས་དེ་དེ་རིང་སང་ཉིན་ཆབ་ཆ་རྫོང་ཡིན་ལབ་གི་རེད། གསེར་ཆེན་རྫོང་ཡིན་ལབ་གི་རེད། བྱས་ཙང་ཆབ་ཆ་རྫོང་ཡིན་ལབ་གི་རེད། གསེར་ཆེན་རྫོང་ཡིན་ལབ་གི་རེད། འདི་མཚོ་སྔོན་པོ་ནས་ལྷོ་རྒྱུད་ལ་ཡོད་རེད། མཚོ་སྔོན་པོ་གི་ལྷོ་རྒྱུད། མཚོ་སྔོན་པོ་ནས་ཐག་རིང་པོ་མ་རེད། ཅི་དེ་སྒང་ཨ་ནི་ག་རེ་མཚོ་ཀུན་དགའ་ཟེར་དེ་ཀུན་དགའ་མཚོ་ནས་དགོངས་པ་རྫོགས་ཟེར་གི་ཀུན་དགའ་མཚོ་ཟེར་དེ་ད་ཆེ་ས་ནས་ཕར་བལྟས་ཡ་ཡིན་པ་ཡིན་ན་འདིའི་རྣམ་པ་དེ་འདི་འདྲ་ཟིག་ཡོད་རེད། འོ་ཅི་དེ་སྒང་འདི་ཞིག་བྱེད། འདི་ད་རྒྱལ་བ་དྲུག་པ་སྐུ་འདས་ས་རང་རེད། མཚོ་ཀུན་དགའ་གི་འགྲམ་དེ་རྒྱལ་བ་དྲུག་པ་དགོངས་པ་རྫོགས་ས་གི་ད་ས་གནས་དེ་ངོས་འཛིན་བྱེད་ཀྱི་ཤག་བཞག་དེ་ད་ལྟ་ད་ག་རང་རེད། ས་གནས་འདི་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ད་ག་རང་ཨ་ནི་ག་རེ་རེད་ཟེར་ན། ད་ཉར་ཚགས་བྱས་ངོ་མ་ཡིན་ན་འདི་རྡོ་བརྐོས་གི་བཀའ་འགྱུར་ཅིག་ཡོད་རེད། རྡོ་བརྐོས་གི་བཀའ་འགྱུར་ཅིག་ཡོད་རེད། ད་དེ་ཕྱིས་སུ་ཉམས་ཆག་ཆགས་བཞིན་མི་འདུག་བ། འོ་དེ་ཆད་ཡོང་དུས་སྒང་ད་རྒྱལ་བ་དྲུག་པ་དགོངས་པ་རྫོགས་ས་གི་ས་གནས་དེ་འདི་འདྲ་ཅིག་ངོས་འཛིན་ཐུབ་ཀྱི་ཡོད་རེད། མཚོ་ཀུན་དགའ་གི་འགྲམ་ད་ལྟ་འདི་ངོས་འཛིན་ཐུབ་ཀྱི་ཡོད་རེད། འོ་ད་དེ་པར་ཅིག་སྤྱན་འབུལ་བྱས་ཙམ་རེད། ད་འདི་གཞན་དག་མ་རེད། ད་ལྟ་ཡིག་ཆ་ག་རེ་ག་རེ་ཡོད་རེད་ཟེར་ཏེ་ངས་ཡིག་ཆ་ཆ་ཚང་སུ་དྲངས་མེད། ད་ལྟ་ང་ཚོའི་ལྷག་བསྡད་ཡ་དེ་གསོལ་དཔོན་གྲགས་པ་དབང་ཕྱུག་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར། ད་ཡིག་ཆ་དེ་རྩ་ཆེ་ཤོས་དེ་རེད། འདི་ལས་ལྷག་པའི་ཡིག་ཆ་ཟིག་ཁུངས་སྐྱེལ་དགོས་གི་མ་རེད། རྒྱལ་བ་འདིའི་ནང་ལོགས་རྒྱལ་བ་དྲུག་པ་ཉི་མ་རེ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 ་བཞིན་དུ་ག་བ་ཕེབས་ཡོད། ག་རེ་ནས་བཞུགས་ཡོད། སྐུ་འདི་ཡ་གི་ཕལ་ཆེར་ཆུ་ཚོད་དང་བཅས་པ་ཆ་ཚང་ཡོད་རེད། དེའི་མཇུག་ནས་ནི་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་ཆ་ཚང་ཡོད་རེད། ཁོང་རྒྱལ་བ་དྲུག་པ་དང་མཉམ་དུ་ཕེབས་མཁན་དུས་ཚོད་དེའི་ནང་གི་གསོལ་དཔོན་གྱི་འགན་བཞེས་མཁན་དེ་རེད། བྱས་ཙང་ཁོང་སྐུ་ངོ་མས་བྲིས་བཞག་གི་ད་ལོ་རྒྱུས་ཀྱི་དཔང་རྟགས་ཡོད་ན་མེད་ན་དེ་རེད། དེ་དེ་རིང་སང་ཉིན་ཡོངས་གྲགས་ཆགས་བསྡད་ཡོད་པ་ཡིན་པ་སོང་ཙང་རྒྱལ་བ་དྲུག་པ་གི་གནས་བབ་སྐུ་འདས་མ་འདས་ཟེར་གི་དེའི་གནས་བབ་ལ་ལོ་རྒྱུས་ཀྱི་སྒང་ནས་བསམ་བློ་གཏོང་དགོས་ཡ་གང་ཡང་ཡོད་མ་རེད། ད་ག་ནང་བཞིན་ལྕང་སྐྱ་རོལ་པའི་རྡོ་རྗེ་གིས་བརྩམས་བཞག་གི་རྒྱལ་བ་བདུན་པ་གི་རྣམ་ཐར་གི་ནང་དུ། ཐུབ་དགོངས་ཆོས་ཀྱི་ཉི་མ་གིས་བརྩམས་བཞག་པའི་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དགེ་ལྡན་བསྟན་པའི་མཛེས་རྒྱན། ལྷས་ལུང་བཞད་པའི་རྡོ་རྗེ་གི་རྣམ་ཐར། འོ་ད་དེ་གའི་དེ་གི་ནང་ལོགས་རྒྱལ་བ་རིན་པོ་ཆེའི་དགོངས་པ་རྫོགས་བཞག་གི་ཆོག་གི་ཡིག་ཆ་ཞེ་གཅིག་རེད། ཆོག་གི་ཡིག་ཆ་ཞེ་གཅིག་རེད། ད་སོག་པོ་ལྷ་བཙུན་ངག་དབང་ཆོས་གྲགས་ཀྱིས་མཛད། ངག་དབང་རྡོ་རྗེ་གིས་མཛད་བཞག་གི་དྭགས་པོ་བླ་མ་གི་རྣམ་ཐར། ད་དེ་རྒྱལ་བ་རིན་པོ་ཆེ་སྐུ་པར་མང་བསྡད་ཡ་རེད་ཟེར་གི་ཡིག་ཆ་དེ་དེ་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་ཆོས་པ་རྒྱལ་ཁབ་པ་དགེ་འདུན་རྒྱ་མཚོ་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེ་ཕ་གིའི་ནང་ལོགས་ཀྱི་ནང་དོན་ཁུ་བསྡུ་བྱས་བཞག་རེད། གཉིས་ཆ་ཡིན་ཡ་ཡིག་ཆ་གཅིག་པ་ཞིག་རེད། ལྷ་བཙུན་གྱི་ཡིག་ཆ་དེ་བྱུང་རྗེས་ལོ་100་ལྷག་ཅིག་གི་རྗེས་ལ་ཆོས་པ་རྒྱལ་ཁབ་པ་གི་ཡིག་ཆ་དེ་རྣམ་ཐར་དེ་བྱུང་ཤག་བྱས་ཙང་རྒྱལ་བ་དྲུག་པ་སྐུ་ཚེ་རིང་པོ་བ་ཞིག་རེད་ཟེར་གི་ཡིག་ཆ་དེ། ལྷ་བཙུན་ངག་དབང་གི་ཨ་ནི་ག་རེ། ལྷ་བཙུན་ངག་དབང་རྡོ་རྗེ་གིས་བརྩམས་བཞག་པའི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་དྭགས་པོ་བླ་མ་གི་རྣམ་ཐར་དེ་རེད། བྱས་ཙང་དེ་མ་གཏོགས་གཞན་དག་ཁུངས་སྐྱེལ་གང་ཡང་ཡོད་མ་རེད། འོ་ཇི་དེ་གང་འདི་གཅིག་བྱས། ད་ཡིག་ཚགས་དེ་གས་དེ་ད་ངས་ད་ལྟ་དཔྱད་རྩོམ་གི་རིགས་སུ་གྱུར་བ་ལ་བསྐྱར་ཞིབ་བྱས་མེད། བསྐྱར་ཞིབ་བྱེད་དགོས་ཡ་མི་འདུག་ཁོ་གསལ་བོ་ཞེ་པོ་རེད་ཤག་མང་པོ་ཞེ་པོ་རེད་ཤག་རྒྱ་ཡིག་སྒང་ཡོད་རེད། བོད་ཡིག་སྒང་ཡོད་རེད། ད་སོག་ཡིག་སྒང་ཡོད་ཀྱི་རེད། སོག་ཡིག་སྒང་ད་ལྟ་སོག་པོ་གི་རྒྱ་ཡིག་སྒང་བྲིས་བཞག་ཡོད་རེད། བྱས་ཙང་འདི་གས་དེ་ཆ་ཚང་ཟིག་བསྐྱར་ཞིབ་བྱེད་ཐུབ་ཡ་མི་འདུག་བྱེད་དགོས་ཡ་གི་བཟོ་ལྟ་འདྲ་བོ་ཟིག་མཐོང་མ་སོང་། བྱས་ཙང་ངས་ད་ལྟ་ང་རང་ཚོ་ཡོད་བསྡད་མཁན་གི་རྒྱུ་ཆ་དེ་ཚོ་བལྟས་ཡོང་དུས་སྒང་ལ། རྒྱལ་བ་རིན་པོ་ཆེ་ག་བ་ནས་དགོངས་པ་རྫོགས་པ་རེད་ཟེར་དུས་སྒང་ད་མཚོ་སྔོན་པོ་གི་འགྲམ་མ་དགོངས་པ་རྫོགས་པ་རེད་ཟེར་བཤད་མཁན་གཅིག་མཚོ་སྔོན་པོ་གི་འགྲམ་ནས་དགོངས་པ་མ་རྫོགས་པ་བྱས་ཕེབས་བཞག་རེད་ཟེར་གི་བཤད་སྟངས་དེ་གཉིས་དེ་རེད། ཡིག་ཆ་ཆ་ཚང་བསྡུས་ཡོང་དུས་སྒང་བཤད་སྟངས་མ་འདྲ་བ་གཉིས་བྱས། གཅིག་དེ་དགོངས་པ་རྫོགས་བཞག་ཟེར་ཏེ། གཅིག་དེ་དགོངས་པ་མ་རྫོགས་པ་བྱས་ཕེབས་བཞག་རེད་ཟེར་གི་བཤད་སྟངས་དེ་གཉིས་དེ་བྱུང་བ་རེད་ཟེར་ཏེ། ལྷ་བཙུན་ད་ལྟ་ངག་དབང་ཆོས་གྲགས་ཀྱི་རྣམ་ཐར་ཟེར་ཏེ་སྤྱིར་བཏང་ཡོངས་གྲགས་པ་དྭགས་པོ་བླ་མ་ཟེར་མཁན་དེ་རེད། དྭགས་པོ་བླ་མ་གི་རྣམ་ཐར་འདི་ཨ་ནི་ག་རེ་སོག་པོ་ལྷ་བཙུན་ངག་རྡོར་གྱི་མཛད་བྱང་གི་ནང་ལོགས་མེ་གླིང་ལྷ་བབས་དུས་ཆེན་ཉིན་ལ་རྫོགས་པར་བརྩམས་ཟེར་གི་བྲིས་ཟེར་ཏེ། མེ་གླིང་བྱས། མེ་གླིང་བྱས། ལྷ་བབས་དུས་ཆེན་དགུ་པ་ད་ལྟ་བོད་ཟླ་དགུ་པ་གི་ཚེས་པ་22་རེད་བ། ཁོ་ལོ་ཚིགས་གསལ་བོ་རེད། ད་དེ་མེ་གླིང་དེ་60་སྐོར་མགོ་ག་རེ་ཡིན་ཟེར་དེ་གསལ་བོ་ཡོད་མ་རེད། ཡིན་པ་ཡིན་ན་དེ་ཤེས་ཐུབ་ཀྱི་རེད། དེ་བལྟས་ཡོང་བའི་གནས་སྐབས་ལ་ཕྱི་ལོ་1757་ལོ་བརྩམས་བཞག་དེ་དོགས་པ་གང་ཡང་ཡོད་མ་རེད། ལྷ་བཙུན་ངག་དབང་རྡོ་རྗེ་གིས་བརྩམས་བཞག་གི་ཨ་ནི་ག་རེ་རྒྱལ་བ་རིན་པོ་ཆེ་དྲུག་པ་གི་གསང་རྣམ་ཟེར་དེ་འདི་ལོ་བརྩམས་བཞག་དེ་གསལ་བོ་ཞིག་རེད། བྱས་ཙང་འདི་བྱས་ཡོང་དུས་སྒང་སྤྱི་ལོ་1757་ལོ་གི་ཟླ་བ་དགུ་པ་གི་ཚེས་པ་22་ཡ་བརྩམས་བཞག་ད་ཁོང་གིས་ཧོར་ཟླ་བརྩི་གི། བྱས་ཙང་ངས་འདི་ཧོར་ཟླ་ཨེ་ཡིན་ན་བསམ་བྱས་ཧོར་ཟླ་བརྒྱབ་པ་རེད། དེ་ནས་ཆོས་པ་རྒྱལ་ཁབ་པ་གིས་བརྩམས་བཞག་གི་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་ཁོ་རང་ནང་ལོགས་ཨ་ནི་ག་རེ་རེད། ད་ལྟ་སྦྱར་བྱང་གསལ་བོ་ཞིག་རེད། རབ་བྱུང་15་པའི་ཤིང་བྱ་ད་ཁེལ་བསྡད་ཀྱི་ཡོད་དུས་སྒང་ཕྱི་ལོ་1885་ཡིན་པ་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་བྱས་ཡོང་དུས་སྒང་ལྷ་བཙུན་གྱི་རྣམ་ཐར་དེ་གྲུབ་པའི་རྗེས་ཀྱི་ལོ་127་གྱི་རྗེས་ལ་འཁྱོངས་བཞག་དང་རྣམ་ཐར་གོང་མ་བསྡུས་བཞག་དེ་གནས་ཚུལ་དེ་གཉིས་དེ་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་ད་ལྷ་བཙུན་ངག་དབང་རྡོ་རྗེ་གིས་བརྩམས་བཞག་གི་རྣམ་ཐར་དེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བ་ཞིག་ག་རེད་ཟེར་གི་ཡིག་ཆ་གི་གཙོ་བོ་ཡིན་དུས་སྒང་ད་དེ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཞིབ་འཇུག་བྱས་ཡོང་དུས་གང་ཅིག་ཁག་པོ་ཞེ་པོ་ཅིག་རེད། ཁོ་ལོ་ཚིགས་དེ་ཚོ་ཁྱོན་ནས་ཏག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 ་བྲིས་ཡོད་མ་རེད། སྐབས་རེ་ལོ་རྟགས་བྲིས་བཞག་ཡོད་རེད་དེ་ལོ་རྟགས་ཁ་མ་སྦྱར་ཡོད་མ་རེད། བྱས་དུས་གང་འདི་འདྲ་ཅིག་ཕར་བལྟས་ཡོང་དུས་གང་སྐུ་འདས་ཡ་ཁོ་རང་རྒྱལ་བ་རིན་པོ་ཆེ་ག་དུས་འདས་ཡ་རེད་ཟེར་དུས་གང་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད། རགས་ཚོད་ཀྱིས་བལྟས་ཡོང་དུས་གང་བྱ་རུང་དགོན་པ་གི་ཁྲི་ལ་ག་དུས་ཕེབས་ཡ་རེད་ཟེར་དུས་གང་རབ་བྱུང་12པའི་ལྕགས་གླང་སྤྱི་ལོ་1721གི་ལོ་ཕེབས་ཡ་དེ་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནས་བྱ་རུང་དགོན་པ་གི་ཁྲི་དེ་ལ་ལོ་25བསྡད་ཡ་ཡིན་ཟེར་དེ་རྣམ་ཐར་གསལ་གི་ཡོད་རེད། 20ཐམ་པ་ 25 25བསྡད་རྗེས་དེ་ནས་ཨ་ནི་ག་རེ་དགོངས་པ་ཞུས་རྗེས་ཨ་ནི་ག་རེ་ཨ་ལ་ཤ་ཕེབས་ཡ་རེད་ལབ་གི་ཡོད་རེད། ཨ་ལ་ཤ་ནས་དགོངས་པ་རྫོགས་པ་རེད་བ། བྱས་ཙང་དེའི་ཆེད་ཡོང་དུས་སྒང་ལ་མེ་ཕག་གི་ལོ་དགོངས་པ་རྫོགས་ཤག་དེ་གསལ་པོ་ཞུ་རེད། བྱས་ཙང་རབ་བྱུང་12པའི་མེ་ཕག་མ་རེད། ད་ལྟ་ཨ་ནི་ག་རེ་རེད་ཟེར་ན། གཅིག་དེ་དེ་བྱས། ད་ལྟ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཨ་ལས་འདི་མི་ར་ཞིག་འགྲོ་བྱ་འདུག་བ། འོ་འདི་བྱས། འདི་བྱས་ཡོང་དུས་སྒང་ད་རྒྱལ་བ་དྲུག་པ་ག་དུས་སྐུ་འཁྲུངས་པ་རེད་ཟེར་བ་གི་འཁྲུངས་ལོ་རྩོད་གཞི་གང་ཡང་ཡོད་མ་རེད། བྱས་ཙང་ཆུ་ཕག་གི་ལོ་སྐུ་འཁྲུངས་པ་དེ་ཆ་ཚང་གཅིག་མཐུན་རེད། བྱས་ཙང་ད། ཡང་དེ་ག་རེ་བྱེད་བྱ་དེ། འོ་འདི་འདི་རེད། ད་ལྟ་ཨ་ནི་ག་རེ་རེད་ཟེར་ན་བྱ་རུང་དགོན་པ་གི་ཁྲི་ལ་ཕེབས། དེ་ནས་ཤིང་གླང་ཕྱི་ལོ་1745ལོ་དགོན་པ་གི་ཁྲི་དེ་ཤོར། ཨ་ནི་ག་རེ་དེའི་གི་ལོ་རྗེས་མ་ས་སྟག་ཕྱི་ལོ་1646གི་ལོ་སྐུ་འདས་ཤག་ཡིན་དུས་གང་ལོ་ཟླ་བརྩི་ཡ་ཡིན་ན་ལོ་63། ད་གསང་རྣམ་གི་འདི་བཤད་གི་ཡོད་རེད། ལོ་ཟླ་བརྩི་ཡ་ཡིན་ན་ལོ་63བསྡད་ཤག་ལབ་གི་ཡོད་རེད། བྱས་ཙང་འདི་འདི་རེད། ད་འདི་བསྐྱར་ཞིབ་དེ་རྗེས་ལ་འགྲོ་བྱ་གི་ཡིན། བྱས་དུས་གང་གསོལ་དཔོན་གྲགས་པ་མཐའ་ཡས་གི་ག་འདྲ་ཅིག་བཀོད་བཞག་ཡོད་རེད་ཟེར་དུས་གང་། ད་ལྟ་གསོལ་དཔོན་གྲགས་པ་མཐའ་ཡས་གི་དེའི་ནང་ལོགས་རབ་བྱུང་11པའི་ཆུ་ཕག་སྐུ་འཁྲུངས་པ་གཅིག་པ་བྱས། དགུང་གྲངས་25པ་རབ་བྱུང་12པའི་མེ་ཕག་སྤྱི་ལོ་1707། བོད་ཟླ་12པའི་ཚེས་པ་10གི་དགོང་དག་གི་ཕག་གི་དུས་ཚོད། ཕག་གི་དུས་ཚོད་འགོ་ཟིན་པའི་གནས་སྐབས་རྒྱལ་བ་རིན་པོ་ཆེའི་དགོངས་པ་རྫོགས་པ་སོང་ཟེར། ད་དེ་དུས་ཚོད་དང་བཅས་པ་ཆ་ཚང་གསལ་བོ་རེད། ཕག་གི་དུས་ཚོད་ཟིན་མ་ཟིན་གི་བར་དུ་བ་ལ་རྒྱལ་བ་དྲུག་པ་དགོངས་པ་རྫོགས་ཤག་རེད། རྒྱལ་བ་དྲུག་པ་དགོངས་པ་རྫོགས་ཡ་དེ། ད་འདི་ག་དུས་རྫོགས་པ་དང་དེ་དེའི་ཆ་ཚང་གསལ་བ་ཡོད་རེད། ད་གནས་ཚུལ་དེ་ད་ག་རང་བྱས། ད་འདི་ཞིབ་ཚགས་དགོས་གི་མི་འདུག་བྱས་དུས་གང་ད་གནས་ཚུལ་དེ་ཡིག་ཚགས་དེ་གའི་དེ་བསྐྱར་ཞིབ་བྱས། དོན་དག་གཉིས་བྱས། ད་ངས་རྒྱལ་བ་དྲུག་པ་དང་དྭགས་པོ་བླ་མ་གཉིས་གཅིག་རེད་པས། མི་གཅིག་རེད་པས། མི་ཐ་དད་རེད་ཟེར་དེ་དེ་ལྟ་དགོས་གི་ཡོད་རེད། འདི་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་གྱི་སྒང་ནས་ལྟ་ཡ་མིན། ངས་ལོ་རྒྱུས་མཚན་ཉིད་རིག་པ་དང་ལོ་རྒྱུས་ཞིབ་འཇུག་བྱེད་ཡ་གི་ཐབས་ལམ་བེད་སྤྱོད་བཏང་རྗེས་ཁོ་གཉིས་ཆ་བལྟས་ཡ་ཡིན་པ་ཡིན་ན་མི་ཐ་དད་པ་གཉིས་རེད་ཤག་དེ་གཉིས་རྩ་བ་ཉིད་ནས་མི་གཅིག་རེད་མི་འདུག་ད་ལྟ་དེ་གཉིས་མི་གཅིག་རེད་མི་འདུག་ག་རེ་རེད་ཟེར་དུས་སྒང་དང་པོ་དེ་མི་གི་གཤིས་ཀ་ཐ་དད་རེད། རྒྱལ་བ་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ། རང་གི་གཤིས་ཀ་དེ་ག་འདྲ་ཟིག་ཡོད་རེད་ཟེར། མི་གཞན་གང་ལ་ཡིད་བརྟན་མ་དགོས་པ་བྱས་ཆ་ཚང་རང་གི་ཐག་གཅོད་ཐུབ་མཁན་གྱི་རང་ཚུགས་འཕེར་བ་གི་མི་གཅིག་རེད། བྱས་ཙང་གཡས་ལ་བསྟུན་གཡོན་ན་བསྟུན་གཅིག་གི་ངོ་བོ་སོང་དེ་འདྲ་རྩ་བ་ཉིད་ནས་མི་གནང་མཁན། རང་གཤིས་དེ་རྦད་དེ་བརྟན་པོ། བསྟུན་མི་དགོས་མཁན། རང་ཚུགས་འཕེར་མཁན་གྱི་མི་གཅིག་རེད། ད་ག་ནང་བཞིན། ད་ལྟ་ནི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ནི་ག་རེ་མི་གཞན་དག་ངོ་སྲུང་བ། འདི་ཅིག་ཕོག་འགྲོ་ས་རེད། འདི་བྱས་ཡ་ཡིན་ན་ང་ཅིག་ཡོང་ས་རེད་ཟེར་དེ་གའི་དེ་འཛེམ་ཟོན་གང་ཡང་གནང་གི་མི་འདུག་རྒྱལ་བ་དྲུག་པ་གི་མི་གི་གཤིས་ཀ་དེ། རིག་འཛིན་ཚངས་དབྱངས་རྒྱ་མཚོ་གི་མི་གི་གཤིས་ཀ་དེ། ཡིན་པ་ཡིན་ན་ལྷ་བཙུན་ངག་དབང་། ད་ལྟ་ག་རེ་ངག་དབང་ཆོས་གྲགས། དྭགས་པོ་བླ་མ་ངག་དབང་ཆོས་གྲགས་དེ་ལྡོག་ཕྱོགས་རེད་ཤག་མི་གཞན་དག་གི་ངོ་སྲུང་བ་དང་མི་གཞན་དག་ཕར་བསྟུན་ཡ། གཤིས་ཀ་དེ་ག་རེ་རེད། མི་ཡིན་ན་ཅིག་ཉམ་ཆུང་གི་བཟོ་ལྟ་འདྲ་བོ། མི་ཡ་བསྟུན་དགོས་མཁན། ཆ་ཚང་བསྟུན་བྱས་ལས་ཀ་ལས་མཁན་དང་གཞན་ན་བསྟུན་བྱས། གནས་ཚད་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་རང་ཐག་ནས་ཐག་མི་གཅོད་པ་བྱས། སྤྱི་ཚོགས་ལ་བསྟུན་ཡ། ཁོར་ཡུག་ལ་བསྟུན་ཡ། འདི་འདྲའི་མང་པོ་ཅིག་ལ་བསྟུན་བྱས་ལས་ཀ་ལས་མཁན་ཡིན་དུས་སྒང་། འདི་གཉིས་ཆ་གི་མི་གི་གཤིས་ཀ་དེ་ཐ་དད་རེད། མི་གཤིས་ཐ་དད་རེད། བྱས་ཙང་མི་གཤིས་ཐ་དད་འགྱུར་བ་ག་འདྲ་འགྲོ་དགོས་ཀྱི་ཡོད་རེད། ལོ་25་གི་སྔོན་གྱི་མི་གཤིས་དེ་དང་25་གི་རྗེས་ཀྱི་མི་གཤིས་ཧོབ་དེ་འགྱུར་བ་དེ་འདྲ་ཟིག་ག་འདྲ་འགྱུར་འགྲོ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དེའི་སྔོན་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དཀའ་ངལ་འཕྲད་པའི་བརྒྱུད་རིམ་གྱི་ནང་མི་གཤིས་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། བྱས་ཙང་མི་གཤིས་ཐ་དད་རེད། མི་གི་གཤིས་ཀ་ཐ་དད་རེད། འོ་འདི་ད་ལྟ་གཅིག་དེ་ཡིན། ད་ག་ནང་བཞིན་རྒྱལ་བ་དྲུག་པ་དང་། རིག་འཛིན་ཚངས་དབྱངས་རྒྱ་མཚོ་དང་། དྭགས་པོ་བླ་མ་ངག་དབང་ཆོས་གྲགས་གཉིས། སྤྱོད་པ་དེ་ཀུན་སྤྱོད་ཐ་དད་རེད་ཤག་རྒྱལ་བ་རིན་པོ་ཆེ། རིག་འཛིན་ཚངས་དབྱངས་རྒྱ་མཚོ། རྒྱལ་བ་ཚངས་དབྱངས་རྒྱ་མཚོ། སྤྱོད་པ་དེ་ག་རེ་བརྟུལ་ཞུགས་ཀྱི་སྤྱོད་པ་ཡིན་པ་གསལ་བོ་ཞེ་པོ་རེད། ད་དེ་མོ་ལུང་རྩིས་གསུམ་གང་ཡང་འཆད་དགོས་ཀྱི་ཡོད་མ་རེད། རྒྱལ་བ་དྲུག་པའི་ཡ་ནི་ག་རེ་རྣམ་ཐར་ཡིན་ན་རེད། ད་ག་ནང་བཞིན་ཡ་ནི་ག་རེ་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རྣམ་ཐར་ཡིན་ན་རེད། ད་ཡིག་ཆ་ཡོངས་རྫོགས་དེ་ཡ་ཡིན་ན་བརྟུལ་ཞུགས་ཀྱི་སྤྱོད་པ་རེད། བྱས་ཙང་བརྟུལ་ཞུགས་ཡ་ང་ཉིད་དེ་ཡོད་མཁན་གྱི་གཅིག་རེད། བྱས་ཙང་ཕལ་བའི་མི་ཕལ་བ་གི་བློ་ཡུལ་ལས་འདས་པའི་སྤྱོད་པ་དེ་འདྲས་ཀུན་སྤྱོད་ཁེ་སྟངས་དེ་དེ་འདྲས་རེད། དཔེར་ན། ན་བཟའ་བྱེད་སྟངས་དེ་འདྲ་ཡིན་ན་ཡང་དབུ་སྐྲ་དེ་སོག་མདུད་པ་ལྷབ་བསྡད་ཡོད་མཁན། སོར་མོ་ཆ་ཚང་གི་སྒང་ཨ་ནི་ག་རེ་སོར་གདུབ་བྱེད་མཁན། ཨ་ནི་ག་རེ་ལག་པ་ཞགས་དང་དེ་འདྲ་བྱས་མདའ་དང་གཞུ་ཁྱེར་ཨ་ནི་ག་རེ་རེད་ཟེར་ན་འདིའི་ནང་ཡང་མགོ་རུ་ལེན་ཡ། ད་ག་ནང་བཞིན་ཨ་ནི་ག་རེ་ལྷ་ས་གྲོང་ཁྱེར་གི་ནང་ལོགས་ནས་ཞིག་ཡ། དཔེར་ན། རྗེ་དྲུང་རྣམ་ཐར་གྱི་ནང་རྗེ་དྲུང་ཁོ་རང་ད་ལྟ་ལྷ་ལུང་རྗེ་དྲུང་ཁོ་རང་ད་ལྟ་ཨ་ནི་ག་རེ་དབུ་སྐྲ་གཙུག་ཕུད་བྱས་དེ་གང་ད་རེས་ལྷ་ལུང་རྗེ་དྲུང་ཨ་ནི་ག་རེ་རྗེ་དྲུང་སྤྲུལ་སྐུ་ཨ་ནི་དེ་འདྲའི་འགྲོ་མ་བཏགས་བཞག་གི་ཡིན་ས། བྱས་ཙང་དེ་འདྲ་བྱས་ཨ་ནི་ག་རེ་རེད་ཟེར་ན་ཀུན་སྤྱོད་དེ་འདི་འདྲ་གཅིག་བྱས། ད་ཡིན་པ་ཡིན་ན་དྭགས་པོ་བླ་མ་ངག་དབང་ཆོས་གྲགས་དགེ་སློང་ཚད་ལྡན་རྦད་དེ་ཞི་ཞིང་དུལ་བ། ཁྱོན་ནས་ཨ་ནི་ག་རེ་རེད་ཟེར་ན་དགེ་སློང་ཚད་ལྡན་ཅིག་རེད། དགེ་སློང་ཚད་ལྡན་ཅིག་རྦད་དེ་ཞི་ཞིང་དུལ་བ། བྱས་ཙང་། དེ་ནས་ཨ་ནི་ག་རེ་ཁོང་གཉིས་ཆ་གི་ཨ་ནི་ག་རེ་རེད་ཟེར་ན་ཀུན་སྤྱོད་ཁེ་སྟངས་དེ་མི་ཐ་དད་པ་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་ཀུན་སྤྱོད་ཀྱི་ཆ་ནས་ཐ་དད་རེད་ཤག་དེ་ནས་ཆོས་ལུགས་གྲུབ་མཐའ་གི་ཆ་ནས་ཐ་དད་རེད་ཤག་རྒྱལ་བ་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་རང་གི་ཆོས་ལུགས་དེ་ད་ཨོ་རྒྱན་ལ་ཡང་སྐུ་འཁྲུངས་པ་རེད། བྱས་ཙང་རྙིང་མ་རེད། སྔ་འགྱུར་རྙིང་མ་པའི་རྦད་དེ་དགུང་ལོ་25་བར་དུ་ཁོང་གི་གྲུབ་མཐའ་འགྱུར་བ་གང་ཡང་མ་ཕྱིན་པ་བྱས་སྔ་འགྱུར་རྙིང་མ་བའི་ཆོས་བརྒྱུད་གཞི་གཅིག་གཙང་མ་མཛད་མཁན་ཞིག་རེད། དྭགས་པོ་བླ་མ་ངག་དབང་ཆོས་གྲགས་རི་བོ་དགེ་ལྡན་པ་གཙང་མ་གཙང་རྐྱང་རེད། ག་འདྲ་བྱས། དེ་ག་འདྲ་བྱས་འགྱུར་བ་ཕྱིན་པ་རེད། སྔོན་མ་ཨ་ནི་ག་རེ་རེད་ཟེར་ན། ད་ག་རང་རེད། ད་ངས་རྣམ་ཐར་ཞིག་དྲང་གི་ཡིན། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་གི་རྣམ་ཐར་གི་རྣམ་ཐར་བཙན་པོ་མ་གི་ནང་ད་རྣམ་ཐར་བཙན་པོ་མ་ཟེར་བ་དེ་སྲས་ངག་དབང་བཀྲ་ཤིས་འཁྱིལ་པ་གིས་བརྩམས་བཞག་རེད། རང་རྣམ་མ་རེད། དེའི་ནང་ལོགས་ག་རེ་ཡོད་རེད་ཟེར་དུས་གང་། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་རྗེས་ཐེངས་དང་པོ་ཕར་མཇལ་ཁ་འགྲོ་དུས་གང་ཁོང་ཕེབས་ཡོད་རེད། ཕེབས་དུས་གང་ཨ་ནི་ག་རེ་རེད་ཚུར་ཕེབས་ཡོང་དུས་གང་ཁོང་གི་ཞབས་ཕྱི་བ་བཀའ་གནང་རྗེས་དེ་རིང་ནས་ཆོས་རྒྱལ་བདག་པོ་རྒྱལ་བ་ཆོས་རྒྱལ་ལྷག་ཡོང་ལབ་པ་རེད། གཅིག་དེ་དེ་རེད། གཉིས་དེ་ག་རེ་བཀའ་གནང་ཡོད་རེད་ཟེར་དུས་གང་། སྐུ་ཞབས་ལ་དབུ་མི་འདུག་ཟེར། ངས་ནི་ག་རེ་རྒྱལ་བ་རིན་པོ་ཆེ་གི་དབུ་མཇལ་མ་བྱུང་ཟེར། སྐུ་ཞབས་ལ་དབུ་མི་འདུག་གསུངས་ཡོད་རེད། དོན་དག་དེ་ད་ག་རང་རེད། གོ་བ་གསལ་བོ་ཞིག་རེད། སྐུ་ཞབས་ལ་དབུ་མི་འདུག་ཟེར། ཨ་ལས་ལ། སྐུ་ཞབས་ལ་དབུ་མི་འདུག་ཟེར་བ་དེ་དགེ་ལུགས་པའི་ལ་རྒྱ་འཛིན་མཁན་ཅིག་ཡོང་ཡ་རེད་མི་འདུག་ཟེར་བ་དེ་གསལ་བོ་ཞིག་རེད། ག་རེ་རེད་ཟེར་དེ་མཆོད་པ་ཞིག་ཕུལ་ཡག་གི་ནང་ལོགས་རྗེ་རིན་པོ་ཆེ་ཞིག་ཤོ་ལོ་ཀ་ཅིག་ཆ་ཚང་རྙིང་མ་པའི་བླ་ཆེན་ཞིག་ད་ག་རང་རེད། གཅིག་དེ་དེ་རེད། གཉིས་དེ། སྐུ་མཆེད་ལྷག་ཡོང་ཟེར་བ་དེ་ཉི་མ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་གི་ཆོས་གོས་དེ་ལྷག་བཞག་རེད། ཨ་ལས་སྐུ་ཞབས་ཆོས་མགོ་མི་ཐོན་པ་འདྲ། གྲྭ་བ་ལོག་འགྲོ་གི་རེད་ཟེར་ཏེ། ད་ག་རང་རེད། སྔ་འགྱུར་རྙིང་མ་པའི་གཞུང་ནས་ཁོ་རང་བཤད་ན་རང་གི་ཆོས་ལུགས་ཀྱི་ཟེར་དགོས་གི་རེད། ལྟ་བ་དེ་ད་ལྟ་བ་ཐོད་རྒལ་ཞེ་པོ་ཅིག་རེད། ལྟ་བ་ཐོད་རྒལ་ཞེ་པོ་ཅིག་ཡིན་དུས་གང་སྤྱོད་པ་དེ་ཀུན་སྤྱོད་དེ་ད་ག་རང་གི་ནི་ག་རེ་ཐོད་རྒལ་གི་ཀུན་སྤྱོད་ཅིག་ཡོང་གི་ཡོད་རེད། རི་བོ་དགེ་ལྡན་པ་ཡིན་པ་ཡིན་ན། ལྟ་བ་དེ་དང་དེ་དང་འབྲེལ་བའི་ཀུན་སྤྱོད་ཅིག་བྱས་ཙང་དེ་ཡོང་གི་མེད་དུས་གང་འཇམ་བཞད་པ་དེ་རེད་ད། དེ་འདྲ་བྱས་ཡོང་དུས་གང་ཆོས་ལུགས་ཐ་དད་པ་རེད། འོ་དེ་ཞིག་བྱས། ད་དེ་བྱས་ཡོང་དུས་གང་ངས་འདི་གཉིས་མི་གཅིག་མ་རེད་ཟེར་བ་དེ། གང་ཟག་ཐ་དད་པ་རེད་ཟེར་བ་དེ་གཅིག་དེ་གཤིས་ཀ་གཉིས་དེ་ཨ་ནི་ག་རེ་རེད་ཟེར་ན་ཀུན་སྤྱོད། གསུམ་དེ་ཆོས་ལུགས་གྲུབ་མཐའ། འོ་འདི་གསུམ་ཆ་གི་མི་ཐ་དད་པ་ཞིག་རེད། དེ་ནས་ད་ངའི་ཐ་མ་དེ་རྒྱལ་བ་དྲུག་པ་ཨ་ནི་ག་རེ་རེད་ཟེར་ན། ཀུན་དགའ་ནོར་ནས་བོད་ཕྱིན་པ་རེད་ཟེར་གི་འགྲོ་ཆོག་ཆོག་ཞིག་ཡོད་མ་རེད། རྒྱལ་བ་དྲུག་པ་མར་གདན་འདྲེན་བྱེད་མཁན་གི་ལྷ་བཟང་ཁང་གི་མི་ཡོད་རེད། དམག་མི་ཡོད་རེད། ཡར་མི་གི་རྒྱ་ནག་མར་གདན་འདྲེན་བྱེད་མཁན་གི་མན་ཇུ་ཁང་ཤིས་གི་དམག་མི་ཡོད་རེད། ད་ལྟ་བླ་མ་གཅིག་དང་ད་ལྟ་ཡོད་རེད། ཨ་ནི་དྲུག་པ་ཁོ་རང་གི་ནང་འཁོར་ཡོད་རེད། ཕྱོགས་གསུམ་གི་མི་སྣ་ཡོད་རེད། གཅིག་དེ་དེ་ཡིན། གཉིས་དེ་ས་ཆ་དེ་ག་རེ་རེད་ཟེར་དུས་གང་ས་ཆ་དེ་ཨ་ཁུ་བཀྲ་ཤིས་དཔའ་ཐུལ་གི་དབུ་གུར་ཡོད་ས་རེད། ཨ་ཁུ་བཀྲ་ཤིས་དཔའ་ཐུལ་ཟེར་དུས་གང་གོར་ཤི་ཁང་གུར་ཤི་བསྟན་འཛིན་ཆོས་རྒྱལ་གི་བུ་ཆེ་བ་རེད། ཨ་ཁུ་བཀྲ་ཤིས་དཔའ་ཐུལ་རྒྱལ་དབང་དྲུག་པ་ཤེས་གི་རེད། རྒྱལ་དབང་དྲུག་པ་དང་འབྲེལ་བ་ཡོད་རེད། རྒྱལ་དབང་དྲུག་པ་ལ་འདོད་པ་ཡོད་རེད། ཕོག་ཐུབ་པ་ཡིན་ན་ཨ་ཁུ་བཀྲ་ཤིས་དཔའ་ཐུལ་གི་ཕོག་བྱ་གི་རེད་མ་གཏོགས་འགྲོ་དགོས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཨ་ཁུ་བཀྲ་ཤིས་དཔའ་ཐུལ་ཕལ་ཆེར་ནི་ག་རེ་ཆ་ཚང་དབང་སྒྱུར་བྱེད་མཁན་དེ་འདྲ་རེད། ཡིན་པ་ཡིན་ན་གཅིག་ནས་ནི་ག་རེ་རྒྱ་ནག་གི་ས་འབྲེལ་ཆགས་བསྡད་ཡོད་རེད། རྒྱ་ཤ་བྱེད་དགོས་གི་ཡོད་རེད། གཉིས་ནས་ལྷ་བཟང་ཁང་ཁོ་རང་གི་ཚ་བོ་རེད། ནང་འཁྲུག་རྒྱག་དགོས་གི་དེ་གཉིས་འདོད་པ་མེད་ཡ་བྱས་ནི་ག་རེ་གསལ་པོ་བྱས་བསྡད་ཡོད་རེད། ཡིན་པ་ཡིན་ན་རྒྱང་ནས་ལྟ་གི་ཡོད་རེད། དེ་ཙམ་དུ་མ་ཟད། ད་ལྟ་འདི་གྲུབ་པ་རེད། ཨ་ལས་འགྲིག་གི་འདུག་ད་ངས་འདི། ད་ལྟ་དེ་འདྲའི་གནད་འགག་ཅིག་གི་སྒང་ལ་རྩ་བ་ཉིད་ནས་ནི་ག་རེ་རེད་ཟེར་བྲོས་ཐར་ཡོད་མ་རེད། ཡང་མན་ཇུ་གོང་མ་གི་གདན་ཞུས་དེ་རྫུན་མ་རེད་ཟེར་དེ་ཡིག་ཆ་ཆ་ཚང་རག་གི་ཡོད་རེད། འདི་འདྲ་དེ་ཡོང་བའི་གནས་སྐབས་རྒྱལ་བ་དྲུག་པ་སྐུ་མ་འདས་འཚོ་ཐུབ་ཡ་གཅིག་ཡོད་མ་རེད། ཕར་ཕྱོགས་ཀྱི་ངོ་དེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ཏེ། ཨར་ཏི་ནི་དགའ་ལྡན་བུ་ཤོ་ཏོ་འཇུ་ནང་གི་སྒར་པ་དང་ཐག་ཉེ། འཇུ་ནང་ཚང་དང་ཨར་ཏི་ནི་དགའ་ལྡན་བུ་ཤོ་ཏོ་རྒྱལ་བ་རིན་པོ་ཆེ་བཙུན་མོ་དང་གཉིས་ཆ་དད་པ་རྩེ་གཅིག་ཏུ་ཡོད། དེ་འདྲའི་དཔོན་ཁག་ཆེན་པོ་གཉིས་དགའ་ལྡན་བུ་ཤོ་ཨར་ཏི་ནི་བུ་ཤོ་ཏོ་གི་ཁམས་གི་ཨ་ནི་ག་རེ་རྒྱལ་ཐང་ཚུན་ཆད་དབང་སྒྱུར་བྱས་བྱས་བསྡད་ཡོད་མཁན་གི་ངོ་གཉིས་ཀྱི་དཔོན་ཆེན་པོ་ཞེ་ཅིག་རེད། བྱས་ཙང་འདི་འདྲ་བྱས་པའི་ས་ཁོངས་ནས་ཐར་ཐུབ་ཀྱི་མ་རེད། ལྷག་པར་གསེར་ཁོག་དགོན་ལུང་ཆོས་བཟང་ནས་དྭགས་པོ་བླ་མ་ནས་རྒྱལ་བ་རིན་པོ་ཆེ་གྱི་དྭགས་པོ་བླ་མ་བྱས་བསྡད་ཐུབ་ཡ་ཡོད་མ་རེད། དེའི་བར་གཞི་གི་བླ་ཆེན་དེ་གའི་དེ་སྡེ་པ་གཞུང་དང་འབྲེལ་བ་ཡོད་མཁན་རྒྱལ་བ་རིན་པོ་ཆེ་ཤེས་མཁན་ཤེས་གཅིག་ཡིན་ཏེ། དེ་ནས་ཨ་ནི་ག་རེ་གསང་བྱས་བསྡད་ས་གཅིག་ཡོད་མ་རེད། འོ་བྱས་དེ་གང་ལྟར་དེ་འདྲ་གཅིག་གི་སྒང་ནས་ངས་མཚམས་བཞག་བྱ་ཡིན། ལགས་སོ། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་དྲི་བ་དེ་རྒན་བསོད་ནམས་རྒྱལ་མཚན་ལགས་ཆགས་བསྡད་འདུག་ཨ་ནི་ད་ལྟ་རྣམ་རྒྱལ་གྲྭ་ཚང་གིས་པར་སྐྲུན་བྱས་པའི་ཨ་ནི་རྒྱལ་དབང་གི་རྣམ་ཐར་ཕྱོགས་བསྡུས་ནང་དགུང་ལོ་23དུ་ཕེབས་པ་མེ་ཁྱི་ཕྱི་ལོ་1706ལོར་ཟླ་བ་ལྔ་པའི་ཚེས་1ཉིན། རྒྱ་ནག་ཏུ་རྒྱང་ཕུད་བཏང་སྟེ་སྐུ་ཚབ་ཏུ་པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་ཞུས་ཞེས་གསུངས་འདུག་ཨ་ནི་འདིས་ཟླ་བ་དེ་ཕྱི་ཟླ་ཡིན་ནམ་བོད་ཟླ་ཡིན་ནམ་ཞེས་དྲིས་ཡོད། ག་རེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སློབ་དཔོན་བློ་གྲོས་དབང་ཕྱུག་གིས་ཨ་ནི་མེ་ཕོ་ཁྱི་ཡི་ཧོར་ཟླ་ལྔ་པ་ཡི་ཞེས་ཧོར་ཟླ་ཟེར་གསལ་འདུག་ཨ་ནི་ཧོར་ཟླ་ཟེར་བ་དེ་བོད་ཟླ་རང་ཡིན་པ་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་གོང་གསལ་རྣམ་ཐར་བསྡུས་པའི་ནང་ཨ་ནི་ཟླ་ཚེས་དེ་ནོར་བ་ཡིན་ནམ་ཅེས་དོགས་པ་འདུག་ག་འདྲ་ཡིན་ན། ཟླ་ཚེས་དེ་བོད་ཟླ་ཡིན་གྱི་རེད། ཇི་ལྟར་འབྲི་ཤེས་ཀྱི་མ་རེད། ཡ་ར་ཁོ་རེ་སྤྱི་ལོ་རྩིས་རྒྱག་ཐུབ་ཀྱི་མ་རེད། ཟླ་བ་དེ་བོད་ཟླ་གང་གསལ་བསྡད་ཡ་དེ་ད་ག་རང་རེད། རྣམ་ཐར་བསྡུས་པ་གི་ནང་ལོགས་ནས། རྣམ་ཐར་བསྡུས་པ་གི་ནང་ལོགས་གསལ་བསྡད་ཡ་གི་ཟླ་ཚེས་དེ་བོད་ཟླ་ཡིན་པ་ང་ཚོས་ཚོད་དཔག་བྱེད་ཆོག་གི་རེད། དེ་ཚོད་དཔག་བྱེད་ཡ་ཡིན་ན་བོད་ཟླ་རེད། རྒྱུ་མཚན་ག་རེ་རེད་ཟེར་ཏེ། སྔོན་མ་གི་ལོ་རྒྱུས་བཤད་གི་ཡོད་དེ་གང་སྤྱི་ཟླ་གང་ཕ་ར་ཕེབས་ཐུབ་གི་མ་རེད། ལོ་ཕེབས་ཐུབ་གི་རེད་དེ། ཟླ་བ་དང་ཚེས་པ་ཕབ་ཡ་ལ་རྩིས་མང་པོ་ཟིག་རྒྱག་དགོས་རེད། འོ་ཅི་དེ་གང་ཟླ་བ་དེ་བོད་ཟླ་དང་བོད་ཚེས་རེད། ག་སུ་ག་བསོད་ནམས་བསྟན་འཛིན་ལགས་ཀྱིས་དེ་འདྲ་རྒྱལ་དབང་དྲུག་པ་གི་སྐོར་ལ་གསུངས་སོང་། དེའི་སྐབས་སུ་ལ་དེ་འདྲ་ལྕང་སྐྱ་གི་དེའི་ནང་ལ་ཁོ་རང་གི་རྣམ་ཐར་གཅིག་ནང་བཞེད་པ་གཉིས་ཡོད་རེད་ད། སྐུ་ཚེ་སྟོད་ལ་ག་སུ་ག་ར་དེ་དགུང་ལོ་24དེ་སྡོད་ཡོད་པའི་བཟོ་འདྲ་ཅིག་ཡང་གཞན་དེ་མ་ཀློག་དུས་ཙམ་པ་དགུང་ལོ་74དེ་བཞེས་ཀྱི་འདུག་བ། དེ་ཅི་རེད་ནི་ལྷག་པར་དེ་འདྲ་དེ་སུམ་པའི་ཆོས་འབྱུང་ནང་ལ་ད་ག་རང་གསུངས་བསྡད་འདུག་བ། འོ་དེ་གསལ་བཤད་ཀྱི་ཚུལ་དེ་ལ་ཐུགས་རྗེ་ཆེ། དེ་ནས་འོ་གཅིག་དྲིས་བྱུང་ང་། དེ་འདྲ་དེ་སྤྱིར་བཏང་བརྗོད་གཞི་དེ་ངས་ཅིག་བྲིས་ཡོད་དེ། ཁ་སང་རྣམ་པ་ཚོ་གཉིས་ལ་དེ་བརྗོད་གཞི་དེ་གཅིག་མཚུངས་ཡིན་པ་དེ་རྣམ་པ་ཚོ་ཧ་གོ་འདུག་བ། སྤྱིར་བཏང་ངས་དེ་ག་ལ་བྲིས་ཡོད། ག་ཟེར་ན་ང་དེ་སྤྱིར་བཏང་ང་ཚོ་ལ་སྟོད་ཁུལ་ལ་ངས་དེ་ལས་ཀ་རུ་བྱས་བསྡད་ཡོད། ཨ་ནི་དེ་ག་རེ་བྱས་ནས་ཡིན་ན་དྲན་སོང་། གཅིག་པ་རུ་ཆགས་འདུག་བ། འོ་དེ་ང་ཚོ་ཚང་གཅིག་པ་རུ་རེད་འདུག་དྲན་སོང་། རྒན་ད་ལྟ་འདི་ལྕང་སྐྱ་གི་སྔ་རྗེས་བར་གསུམ་ལ་ གཅིག་མ་གཏོགས་འདོད་གི་ཡོད་མ་རེད། ལྕང་སྐྱ་གི་ནི་ག་རེ་རེད་ཟེར་ན་ད་ལྟ་གཉིས་འདོད་བྱ་དེ་འདྲས་ཡོད་མ་རེད། ལྕང་སྐྱ་རོལ་རྡོར་གི་རྣམ་ཐར་དེ་རེད། ཁོ་རང་གི་རང་རྣམ་གི་བཟོ་ལྟ་འདྲ་བོ་ཅིག་ཞུས་བཞག་དེ་གཉིས་ཆ་གི་ནང་གཅིག་མ་གཏོགས་ཁྱོན་ནས་འདོད་གི་ཡོད་མ་རེད། གཉིས་ཡ་འདོད་གི་ཡོད་མ་རེད་ཟེར། འོ་དེ་ཐག་ཆོད་པོ་གང་ནས་ཞུ་ཡ་ཡིན། རྒན་བསོད་ནམས་རྒྱལ་མཚན་ལགས་ད་ལྟ་ཕ་གི་ནས་ཅིག་དྲིས་སོང་ཨ། ལྕང་སྐྱ་རོལ་རྡོ་རྗེ་གི་གསུང་ཐོག་མཐའ་བར་གསུམ་དུ། འཇང་དྲུག་པ་ཚངས་དབྱངས་རྒྱ་མཚོ་དགུང་ལོ་24དང་25གི་བར་ལ་སྐུ་འདས་པའི་བཞེད་ཚུལ་དེ་གནང་གི་ཡོད་རེད་ཟེར་དེ་བདེན་པ་མ་རེད། ག་རེ་རེད་ཟེར་ན། བ་རང་གི་དགའ་ལྡན་བསྟན་རྒྱས་གླིང་གི་དཀར་ཆག་ཅིག་ཡོད་རེད། ལྕང་སྐྱ་རོལ་རྡོ་རྗེ་གི་གསུང་གི་ནང་ལ། ཨོ་དེའི་ནང་ལ་དེ་སྐུ་འཁྲུངས་སྐུ་ཚེ་མཐའ་འཁྱོལ་བ་གནང་བ་དེ་གསལ་བོ་གསུངས་ཡོད་རེད། དེ་གཅིག་རེད། ད་དེའི་སྐོར་དེ་མང་པོ་རེད། ངས་སང་ཉིན་ཞུ་དགོས་བསམ་སོང་། དེ་ད་ཞོར་ལ་ཞོར་འཕྲོས་ལ་ག་རེ་ཡིན་ཟེར་ན། ད་ལྟ་གསང་བའི་རྣམ་ཐར་དེ་རྩོམ་སྐུལ་བྱེད་མཁན་དེ་ཁྲི་རྒྱ་ནག་པ། ཁྲི་རྒྱ་ནག་པ་སྐབས་ཐོག་དེ་གི་ཧ་ཅང་གི་ད་བླ་མ་ཆེན་པོ་རེད། ཕུར་ལྕོག་བྱམས་པ་རིན་པོ་ཆེ་འདི་ཚོ་ལ་སོགས་པ་ཡང་ཡོད་བསྡད་ཡོད་རེད། དེ་གཅིག་བྱས། དེ་ནས་ཤིང་བཟའ་པཎྜི་ཏ་ཡོད་རེད། བྲག་དགོན་པ་བསྟན་པ་རབ་རྒྱས་ཡོད་རེད། དེ་འདྲའི་དཔེ་མང་པོ་ཡོད་རེད། ཡོད་དུས་སྐབས་ལ་ཡང་དེ་གར་སོང་ང་ཚོ་ཡང་ཐག་བཅད་ནས་སྡོམ་ཚིག་ཆགས་པ་དེ་ཚངས་དབྱངས་རྒྱ་མཚོ་ཞིབ་འཇུག་གི་ཚོགས་འདུ་གི་སྒང་ལ་ཡང་ག་འདྲ་ཡིན་ན་བསམ་བསམ་ཅིག་ཡང་བསམ་ཚུལ་ཅིག་བྱུང་། དེའི་ནང་བཞིན་རྡོ་སྦིས་དགེ་བཤེས་ཡོད་རེད། རྡོ་སྦིས་དགེ་བཤེས་ཀྱིས་ཚད་མའི་སྐྱེས་བུ་ཚངས་དབྱངས་རྒྱ་མཚོ་ཡིས་གང་གསང་གཟིགས་པའི་སྐོར་གྱི་སྐད་ཆ་བཤད་ཡོད་རེད། གསུང་བཤད་གནང་ཡོད། ད་དེ་ཚོ་ལ་སོགས་པ་ད་མང་པོ་རེད། དེ་ཕལ་ཆེར་ཚར་ཆེན་ཉིས་ཆ་ལ་ཡོད་རེད་བསམ་གྱི་འདུག་དེ་ཡང་ཐག་བཅད་བཞག་ན་འགྲིག་གི་ཡོད་ན་མེད་ན་དེ་ཅིག་ཞུ་ཡ་ཡིན། དེའི་སྐོར་ད་ངས་ཐག་གཅོད་དགོས་ཀྱི་མི་འདུག་བོད་ནས་ཐག་གཅོད་གསལ་བོ་བྱས་ཤག་ཐག་གཅོད་གསལ་བོ་བྱས་ཤག་དེའི་སྐོར་དེ་ནི་ག་རེ་ལྕང་སྐྱ་གི་སྐོར་དང་དེའི་སྐོར་དེ་ངས་བསྐྱར་གླེང་བྱས་མེད། ཆ་ཚང་ནི་ག་རེ་རེད། དགག་དགོས་ཡ་དགག་རིགས་པས་སྒྲུབ་དགོས་ཡ་སྒྲུབ། ཆ་ཚང་བྱས་ཤག་དེ་ལྕང་སྐྱ་དང་ད་ལྟ་ཆོས་འབྱུང་དེ་ལྕང་སྐྱ་དང་ལྕང་སྐྱ་རང་གིས་བྲིས་མིན་ད་ལྟ་དོགས་པ་འདུག་ཅིག་དེ་གང་དེ་ད་ག་རང་བྱས། དེ་ནས་དུས་ཚོད་དེའི་ནང་ལོགས་ད་གསལ་བོ་ཞུ་ཡ་ཡིན་པ་ཡིན་ན། ཨ་ལུ་ཤ་དེ་གནས་སྤོར་བྱས་མཚོ་སྔོན་ནང་ཡོང་བ་རེད། ཨ་ལུ་ཤ་གི་ཚོ་བ་དེ་མན་ཇུ་གོང་མའི་ཤུགས་རྐྱེན་འོག་ནས་ཨ་ལུ་ཤ་སྟབས་བདེ་བོ་མ་རེད། ད་ལྟ་ཨ་ལུ་ཤ་དེ་མཚོ་སྔོན་ནང་གནས་སྤོར་ལོ་མང་པོ་བ་བསྡད་དགོས་བྱུང་བ་རེད། དེ་ནས་མཚོ་སྔོན་པོ་འགྲམ་རྒྱ་ནས་ཨ་ལུ་ཤ་རང་རྒྱ་ཕར་འགྲོ། མན་ཇུ་གོང་མས་ཨ་ལུ་ཤ་གི་སྒང་ལ་བཀག་སྡོམ་ཆེན་པོ་ཞུ་རེད། ཨ་ལུ་ཤ་ནི་ག་འདྲ་ཞིག་བསྡད་དགོས་གི་རེད། ཨ་ལུ་ཤ་ཡོད་མཁན་དེ་ཕྱིར་དཀའ་ལས་ཁག་པོ་རེད། གཉིས་ནས་གསེར་ཁོག་དང་དགོན་ལུང་གི་བླ་མ་དོན་ནག་དེ་རེད། དེའི་བར་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་དགོན་ལུང་བ་ཕེབས་ཡོད་རེད། ད་ངས་དེ་གའི་དེ་ཆ་ཚང་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་དགོན་ལུང་དང་གསེར་ཁོག་དང་ཆ་ཚང་བ་ཕེབས་ཡོད་རེད། དུས་ཚོད་དེའི་ནང་མིག་བསྟན་ཡ་གཅིག་གི་ཡོད་མ་རེད། དེའི་སྒང་ང་ཀུན་མཁྱེན་གྱི་ཞལ་བྲིས་གཅིག་ག་ག་རེ་ཡོད་རེད་ཟེར་དུས་སྒང་དྭགས་པོ་བླ་མ་མིང་དང་འདྲ་བའི་སྒང་ནས་ནོར་བ་ཁྱུང་ཟེར་གི་ཞལ་བྲིས་ཤིག་ཡོད་རེད་ལབ་གི་ཡོད་རེད། ཅི་སྟེ་གང་ལྟར་དེ་དེ་མི་དགོས་པ་བྱས། ཅི་སྟེ་གང་ལྟར་ངའི་སེམས་ཡ་དེ་ད་ལྟ་དེ་གས་དེ་འགོག་མ་དགོས་པ་བྱས། དེ་གས་དེ་རྩོམ་ཡིག་སྔ་མ་ཚོའི་ནང་ནས་བཀག་ཚར་ཤག་ཟེར། བཀག་ཚར་ད་ག་རང་ཨ་ནི་ག་རེ་རེད་ཟེར་ན་ཁས་ལེན་ཐུབ་གི་འདུག་ཟེར། དེ་གཉིས་མི་གཅིག་ཡིན་ཤེས་གི་མི་འདུག་ཟེར། ཅི་སྟེ་གང་ག་འདྲ་ཅིག་མི་གཅིག་ཡོང་དགོས་ཅིག་རེད། གཤིས་ཀ་ཐ་དད། ཆོས་ལུགས་ཀྱི་གྲུབ་མཐའ་ཐ་དད། ཨ་ནི་ག་རེ་རེད་ཟེར་ན་ཀུན་སྤྱོད་ཐ་དད། དེ་ནས་ཐ་ན་ཡི་དམ་གྱི་ལྷ་ཡི་ཐ་དད་རེད། ཡི་དམ་གྱི་ལྷ་ཡི་ཐ་དད་རེད། བྱས་ཙང་དེ་འདྲའི་གནས་བབ་ཅིག་གི་སྒང་ག་འདྲ་ཅིག་ཡོང་ཐུབ་ཀྱི་རེད། ཆོས་བརྒྱུད་ཐ་དད་རེད། ཆོས་བརྒྱུད་ཡང་མ་གི་ཆོས་ད་ལྟ་ཉིས་ཆ་བས་ཏེ། རྡོ་རྗེ་འཇིགས་བྱེད་ཀྱི་བསྙེན་པ་ཟིག་བཏང་བའི་ལོ་རྒྱུས་གཅིག་ཡོད་མ་རེད། མ་རེད་ཡོང་དུས་གང་རྡོ་རྗེ་འཇིགས་བྱེད། རྒན་བསོད་ནམས་རྒྱལ་མཚན་ལགས་ཀྱིས་ད་ལྟ་ད་དྭགས་པོ་བླ་མ་དང་སྐུ་ཕྲེང་དྲུག་པ་གཉིས་ད་གང་ཟག་ཐ་དད་པ་རེད། ད་དེའི་རྒྱུ་མཚན་དེ་རིགས་པ་གསུམ་ཡིན་ཀྱང་ཞིག་གནང་སོང་རེད་བ། ད་རིགས་པ་དང་པོ་དེ་གཤིས་ཀ་ཁ་ཁ་རེད། ད་དུས་ཚོད་གཅིག་ཡིན་ན་ད་ཁ་ཁ་རེད། དེ་ཡིན་ནའི་ད་དཔེར་ན་གཤིས་ཀ་དེ་དཔེར་ན་རྒྱ་གར་གྱི་ཨང་གུལ་མཱལ་ཟེར་མཁན་དེ་གཤིས་ཀ་དཔེ་སྡུག་ཅག་ཅིག་ཡོད་རེད། དེ་གཞུག་གུ་རབ་ཏུ་བྱུང་བྱས་དཔེ་མི་སྲིད་ཁོ་གནས་བརྟན་རྫུ་བ་ཟེར་བ་ཆགས་པའི་ལོ་རྒྱུས་ཡོད་རེད་བ། གཅིག་བྱས། དེ་ནས་ད་རྒྱུ་མཚན་གཉིས་པ་དེ་ག་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྔོན་མ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་བྱས་ནས་ཁོང་དེ་རེད་འདུག་བ། ཡང་དེ་འདྲ་མ་འདྲ་བྱས་དེ་ཡིན་གྱི་རེད་དེ་ཤག་ ཡིན་ནའི་གཞུག་གུ་ཁོ་རང་མི་རབ་ཏུ་བྱུང་རྗེས་ད་དཔེ་བོད་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔེ་མི་སྲིད་གནས་བརྟན་འདུལ་བ་འཛིན་པ་དཔེ་མི་སྲིད་ཡག་པོ་བྱུང་རེད་བ། འོ་དེ་ཏག་ཏག་ཅིག་འགྲོ་གི་མི་འདུག་སོང་ང་རྒྱུ་མཚན་རིག་པ་རེད་ད། ད་གང་ཟག་དུས་ཚོད་གཅིག་ལ་ཡིན་ནའི་ད་ཁ་ཁ་རེད། ཡིན་ནའི་སྔ་ཕྱི་བྱེད་དུས་གང་ཟག་པའི་སྤྱོད་པ་གཤིས་ཀ་ངན་པ་དེ་གཤིས་ཀ་ཡག་པོ་ཆགས་ཡ་ཡོད་རེད། སྔོན་ལ་རབ་ཏུ་བྱུང་བ་མ་ཡིན་པ་དེ་གཞུག་གུ་རབ་ཏུ་བྱུང་བ་གནས་བརྟན་འཛིན་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་བཞིན་དེ་འདྲའི་ཡོང་ཡ་ཡོད་རེད། དེ་ནས་ད་ཆོས་བརྒྱུད་དེ་ད་དེ་བཤད་གྲྭ་སྒྲུབ་བྱེད་ཡང་དག་ཆགས་ཀྱི་མ་རེད་བ། ག་རེ་ཟེར་ནས་ད་དཔེར་ན་གོང་ས་ལྔ་པ་ཁོ་རང་ཡ་སྤྱི་དང་ཕྱི་ག་རེ་ཟ་ཕྱི་དགེ་ལུགས། ནང་ས་སྐྱ། གསང་བ་རྙིང་མ་ཟེར་ད་ཁོ་རང་གང་ཟག་གཅིག་གིས་དེ་ཆོས་བརྒྱུད་འདྲ་མི་འདྲ་བྱེད་ཡ་ཡོད་རེད། བྱེད་དུས་ཙམ་པ་འདི་གི་ཐོག་ནས་སྒྲུབ་བྱེད་ཏག་ཏག་འགྲོ་གི་ཡོད་ན་ག་འདྲས་ཡིན་ན་ད་འདི་ང་ཚོས་ང་རང་ལྟ་སྟངས་ལ་ཡ་ད་ཞེ་དྲག་གསང་བ་བསམ་གྱིས་མི་ཁྱབ་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད། ང་ཚོའི་བསམ་བློའི་ཡུལ་ལས་འདས་པའི་གི་ད་མིའི་གནས་ཚུལ་ར་ཅིག་ཡིན་ཙང་། ཡིན་ནའི་ང་རང་གི་བསམ་ཚུལ་ལ་ད་ཤུགས་ཆེ་རེད། དེ་དགོངས་པ་རྫོགས་པ་དེ་ག་རེ་ཟེར་ནས་དགོངས་པ་རྫོགས་པ་མ་རེད། མཚན་ལ། ཨ་ནི། སྐྱེ་དམན་ཅིག་ཡོང་རྗེས་དེ་ནི་ཁོ་རང་ལ་ཡང་། ངས་གསལ་བཤད་ཞུ་བ་ད་ཆུ་ཚོད་འགོར་མ་དགོས་པ་བྱས། ལགས་དང་། སྐུ་ཕུང་བ་ཞིབ་འཇུག་བྱས་ཡོད་རེད། རྒྱ་གི་ཡིག་ཆ་གི་ནང་ལོགས་སྐུ་ཕུང་བ་ཞིབ་འཇུག་བྱས་ཡ་རེད། སྐུ་ཕུང་དེ་ཟི་ལིང་ནས་ཞུགས་འབུལ་བྱས་ཡ་རེད། དེ་འདྲའི་སྟབས་བདེ་བོ་ཡོད་མ་རེད། མི་གཅིག་བྲོས་གཅིག་འགྲོ་ཡ་ལ་སྐུ་ཕུང་བ་བརྟག་དཔྱད་བྱས་ཡོད་རེད། སྐུ་ཕུང་ཟི་ལིང་ང་ག་རེ་བྱས་ནས་གདན་འདྲེན་ཞུ་དགོས་ཀྱི་རེད། དུས་ཚོད་དེའི་ནང་ཟི་ལིང་ཡ་མེན་གི་སྐུ་ཕུང་བསྡད་ཡོང་མཐོང་ས་ནས་ལྟ་དགོས་ཀྱི་ཡོད་ཟེར་བལྟས་བྱས་སྐུ་ཕུང་དེ་ཟི་ལིང་ནས་ཞུགས་འབུལ་བྱས་ཤག་རེད། དེ་གའི་དེའི་ཆ་ཚང་ང་ཚོས་བཤད་ཡ་ནང་བཞིན་ནི་ག་རེ་མི་ཁ་ཤས་ཀྱི་བར་ནས་ལྷག་ཆོག་ཆོག་གཅིག་ཡོད་མ་རེད། མ་འདས་སྤྲུལ་སྐུ་གི་ད་དཔེ་མཚོན་ར་དེ་ག་བ་བཞག་དགོས་ཡིན་ན་དེ། ད་མ་འདས་སྤྲུལ་སྐུ་འདྲ་བོ་དང་དེ་འདྲ་ཡིན་ན་ད་བཤད་ཐུབ་ཀྱི་མ་རེད་བ། གསང་བ་བསམ་གྱིས་མི་ཁྱབ་པ་རེད་བ། དེ་གསང་བ་བསམ་གྱིས་མི་ཁྱབ་པ། རེད་རེད། བྱས་ཙང་དེ་ཚོ་ངས་གསང་བ་བསམ་གྱིས་མི་ཁྱབ་པ་ངས་ཇུས་གཏོགས་བྱེད་གི་མིན་ཟེར། ད་ལྟ་ཨ་ནི་ག་རེ་རེད་ཟེར་དངོས་སུ་དྲུག་པ་གི་རྣམ་པ་ཡོད་མཁན་གི་ཤཱ་རིའི་གདུལ་བྱའི་གི་སྐུ་ཕུང་དེ་ད་ག་རང་ནས་མཚམས་བཞག་ཤག་ཟེར། བྱེད་དུས་གང་གཅིག་དེ་དེ་རེད། བྱེད་དུས་གང་དུས་ཚོད་དེའི་ནང་ལོགས་ད་ལྟ་གཞན་དག་ཅིག་ང་ཚོས་ད་ངས་དྭགས་པོ་བླ་མ་གི་རྣམ་ཐར་དེ་ཁས་ལེན་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་། བོད་ཟླ་12པའི་ཚེས་པ་10གི་ཉི་མ་དགོངས་པ་རྫོགས་པ་རེད། རྫོགས་རྗེས་དེ་ནས་ཉི་མ་ཁ་ཤས་ཡོང་དུས་གང་ཨ་རིག་གི་མོ་རྒྱག་མཁན་ཡོང་ཁྱང་རྨ་ཆུ་དར་ཆགས་གི་འདུག་ཟེར་ལབ་ཡོད་རེད། ས་གནས་དེ་རྨ་ཆུ་དུས་ཚོད་དེ་ན་བོད་ཟླ་12པའི་ནང་དར་མི་ཆགས་འཁྱག་པ་མི་ཆགས་ཟེར་དེ་ལ་མོ་རྒྱག་དགོས་ཡ་གི་གནས་ཚུལ་གང་ཡང་མ་རེད། འཁྱག་པ་རྒྱབ་རྒྱབ་པ་རེད། བྱེད་དུས་གང་གཅིག་དེ་དེ་བྱེད། བྱས་ཙང་དེ་ན་དེ་འདྲའི་ནོར་འཁྲུལ་མང་པོ་ཞུགས་ཡོད་རེད། ནོར་འཁྲུལ་མང་པོ་ཞུགས་ཡོད་རེད། བྱས་ཙང་ད་དེ་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་རྣམ་ཐར་དེ་ག་འདྲ་ཅིག་ཁྲིད་བྱ་ཡིན་ན་ད་དེ་གའི་དེ་ད་ལྟ་ཞིབ་འཇུག་བྱེད་དགོས་ཡ་ཞིག་དུས་ཚོད་དེ་ན་འགྲོ་མི་ཐུབ་པ་དེ། རྒྱུ་མཚན་གཅིག་ཡོད་རེད། ག་རེ་རེད་ཟེར་དུས་གང་། དྲུག་པ་མ་ར་ཕེབས་བྱས་མི་ཡ་ས་གནས་གི་མི་ཡ་མཇལ་ཁ་དང་ཐ་མ་དེ་ཨ་ཁུ་བཀྲ་ཤིས་དཔའ་ཐར་གི་སྲས་མོ་རེད། ཨ་ཁུ་བཀྲ་ཤིས་དཔའ་ཐར་གི་སྲས་མོ་བ་མཇལ་ཁ་བཏང་བྱས་མཇལ་ཁ་དེ་བཀག་བཞག་རེད། དེ་ནས་བཟུང་སྟེ་མཇལ་ཁ་བཏང་ཡོད་མ་རེད། ཉི་མ་གཉིས་ཀྱི་ནང་བ་དགོངས་པ་རྫོགས་པ་རེད། མཇལ་ཁ་ག་རེ་བྱས་ནས་བཀག་ག་རེད། གོང་མ་གི་མཇལ་ཁ་མ་ཞུས་པའི་སྔོན་ལ་མི་གཞན་དག་མཇལ་ཁ་ཞུ་ཆོག་གི་མ་རེད་ཟེར་གི། གནས་ཚུལ་དེའི་སྒང་ནས་བཀག་གཅིག་རེད། དེ་ནས་གོང་ས་དྲུག་པ་ཆེན་པོ་བ་སྐུ་སྙུང་ཡ་དེ་འདམ་གཞུང་ནས་ཕར་ཕེབས་ཡ་ནས་བཟུང་སྟེ་སྙུང་ཤག་རེད། ཞབས་ཀྱི་སྙུང་ཤག་རེད། ཞབས་ཀྱི་སྙུང་ཤག་རེད། དེ་ནས་སྙུང་བྱས་ཨ་ནི་ག་རེ་རྒྱུན་རིང་པོ་བ་སྙུང་ཕྱིན་པ་རེད་མ་གཏོགས་ཕ་གིར་སླེབས་རྗེས་ཧོབ་སྟེ་ཨ་ནི་ག་རེ་མེད་ཡ་ཆགས་དེ་འདྲ་མ་རེད། བྱས་དུས་གང་དུས་ཚོད་དེའི་ནང་ཧ་ལམ་སྙུང་བྱས་ཨ་ནི་ག་རེ་རེད་ཟེར་ན་མིས་འགོག་དགོས་ཡ་གི་གནས་ཚུལ་དེ་ག་དེ་ཆ་ཚང་བྱུང་ཡོད་རེད། ལགས་སོ། རྒན་ཆེན་མོ་བསོད་ནམས་རྒྱལ་མཚན་ལགས་ལ་ངས་དེ་རྡོག་པོ་ཆུང་ཆུང་ཞིག་གསལ་བཤད་ཅིག་ཞུ་གི་ཡིན། ད་ཁོང་ད་ལྟ་མཚོ་སྔོན་པོ་འགྲམ་ནས་ཡིན་ཟེར་གསུངས་སོང་ཨ། བྱས་ཙང་དེ་མཚོ་སྔོན་པོ་ཟེར་ཡ་ཅིག་མཚོ་གི་མིང་གཅིག་བྱས། དེ་མིན་པ་ཡང་ཀུན་དགའ་ནོར་ཟེར་ཡ་གཅིག་བྱས། བོད་པའི་ཐོག་ནས་མཚོ་གཅིག་ལ་མིང་གཉིས་གཅིག་བྱས། མིང་ད་དེ་ངས་ལ་ཁུར་ཁུར། དེ་ནས་ད་ལྟ་སོག་པོའི་སྐད་ལ་ཀོ་ཀོ་ནོར་ཟེར་ཡ་གཅིག་ཀོ་ཀོ་ནོར་ཟེར་ཡ་དེ་དོན་དག་དེ་མཚོ་སྔོན་པོ་རང་བྱས། རྒྱ་སྐད་ཀྱི་ཐོག་ལ་ཅིང་ཧའེ་ཟེར་ཡ་གཅིག་དེ་ཡང་མཚོ་སྔོན་པོ་རང་བྱས། བྱས་ཙང་ད་བོད་པའི་སྐད་མཚོ་སྔོན་པོའི་ལབ་ཀྱི་འདུག་ཀུན་དགའ་ནོར་ཡང་ལབ་ཀྱི་འདུག་ད་ངས་གསལ་བཤད་ཁྱོད་རང་ལ་ཞུ་ཡ་དེ་འདི་མཚོ་གཅིག་ལ་བོད་པའི་མིང་གཉིས་ཡོད་རེད་པས། དེ་ཅིག་ཞུ་ཡ་ཡིན། དེ་གསལ་བཤད་ཅིག་གནང་རོགས་གནང་། ང་རང་རེད། མཚོ་སྔོན་པོ་ཟེར་ཡ་དེ་བོད་པའི་མིང་རེད། ཀུན་དགའ་ནོར་ཟེར་ཡ་དེ་སོག་སྐད་རེད། འོ་ཀུན་དགའ་ནོར་ཟེར་ཀོ་ཀོ་ནོར་སོག་སྐད་རེད། དེ་གཉིས་གཅིག་རེད། ཡིན་པ་ཡིན་ན་ད་ལྟ་མཚོ་ཆུང་ཀུན་དགའ་ཟེར་ཡ་དེ་མཚོ་སྔོན་པོ་མ་རེད། མཚོ་སྔོན་པོ་ནས་ལྷོ་རྒྱུད་ལ་ལྷོ་གི་ཕྱོགས་ཚུར་ཡོང་བ་ཡིན་པ་ཡིན་ན་མཚོ་ཆུང་ཆུང་ཟེར་ཡོད་རེད། མཚོ་ཆུང་ཆུང་ཟེར་ཡོད་རེད། དེ་དེ་རེད། ཀུན་དགའ་ནོར། ཀུན་དགའ་ནོར་ཟེར་ཡ་དེ། མ་རེད་མ་རེད། ཀུན་དགའ་ཟེར་དེ་ནོར་ཟེར་དེ་ད་ཀུན་དགའ་མཚོ་ཟེར་དེ་སོག་པོ་གི་སྐད་རང་སོར་བཞག་བཞག་འདུག་ཀུན་དགའ་བོད་སྐད་བྱས། ནོར་ཟེར་དེ་ད་ལྟ་སོག་པོ་གི་སྐད་བྱས། ངོ་མ་གི་ཐ་སྙད་གི་སྒང་ད་ག་རང་བེད་སྤྱོད་གཏོང་བཞག་ད་ལྟ་ཡིན་པ་ཡིན་ན་མཚོ་ཆུང་ནོར་བུ་ཡི་ལབ་གི་རེད། ཀུན་དགའ་མཚོ་ཡི་ལབ་གི་རེད། ཡིག་ཆ་རྙིང་པ་གི་ནང་ཀུན་དགའ་ནོར་ཟེར་ཡོད་ཡིན་པ་སོང་ཙང་ངས་དེ་བེད་སྤྱོད་བཏང་བཞག